འོ་དེ། ཨ་ལོ་བཀྲ་ཤིས་བདེ་ལེགས། མ་བརྗེད་རིང་། ཨའོ། འབྱོན་པ་ལེ། ཨོ་འབྱོན་པ་ལེ། སྐུ་གཟུགས་བཟང་པོ། སྐུ་གཟུགས་བཟང་པོ། ཨོ་བདེ་བོ་ཡིན་ན། བདེ་བོ་བདེ་རྐྱང་བཟང་པོ་ཐང་གེ་ཡིན་ད། བདེ་བོ་ཡིན་ད། ང་དེ་ཡུ་ཊུབ་ནང་སླེབས་ད་ཡ། ལའིབ་སླེབས་ད་ཁྱེད་རང་མཉམ་པོ། བདེ་བོ་ངས་ཡིན། ཨོ་དེ་ལ། བདེ་བོ་ཚིག་མ་ར། རེད་རེད་རེད། ཁ་ཚིག་དེ་ཡོད་ར། རེད་རེད། གང་ཡོང་གི་འདུག་ཆེ་ཆེ་ནང་སེ། ད་ཚེ་ཚོ་ཚེ་ཏན་ཏན་ར། ད་ད་རེས་གུང་སེང་ཡིན་ས་རེད་ད་རེད། ད་དེ་རིང་ཡིན་དེ་ཡིན། གུང་སེང་ཡིན་པ་མ་ཚད་ནང་ལོགས་དེ་འདྲ་ཁ་ཚོ་ནང་ལོགས་ལ་དེ་རྗེས་འདི་འཁྱག་སྒམ་གཙང་མ་བཟོས་ཡིན། ཁྱེད་རང་ཚོ་ད་ངས་ལ་ང་གཉིས་འབྲེལ་བ་ཡིན་པ་དེ་ཁྱོད་ཀྱི་ཡིན་པ་པ་རའི་ཝེཊ་ནང་བསྟན་པ། རེད་རེད་རེད་རེད། ཨ་ལེ། གཙང་མ་བཟོས་གཙང་རྐྱང་གཙང་ཆེ་རེད་བཟོས་སོ། རེད་རེད། ཁ་ཚོ་ནང་ལ་དེ་རྗེས་ཁ་ལག་ཟ་གིན་འདུག་ཟེར་ཁ་ལག་ཟ་གིན་འདུག་ཡ། སྐྱིད་པོ་རེད། གཙང་མ་བཟོས་ར་དེ་ཚོ་ལ་སྐྱིད་པོ་རེད་པ། གཙང་མ་བཟོས་ནས་ཁྱེད་རང་གི་ཧང་སང་ཆགས་འདུག་བས། གོ་གོ་ད། ད་ལོ་10འགྲོ་གོ་རོ། རེད་རེད། ཧ་ལམ་ད་ལོ་10བརྒལ་ཚར་རེད། ད་དངོས་གནས་དྲང་གནས་ཀྱི་ཁོ་ཚོ་ཡིན་ན་དཀའ་ཚེགས་དེ་རང་འདྲ་བསྡད་ཐུབ་པ་དངོས་གནས་དྲང་གནས་བདེ་སྐྱིད་བདེ་པོ། ཏིས་རྒྱགས་པ་ཆགས་རེད། ད་ང་སྙེ་མ་སྐམ་པོ་ཡོད་ར་རྒྱགས་པ་ཆགས་རེད། ཁོ་གི་སེམས་པ་ཤོར་གོ་ད་ནང་གི་སྙིང་པོ་ལ་ཡང་ཆགས་རེད་ད་ང་། གཏམ་དཔེ་དེ་ཨ། གཏམ་དཔེ་དེ། གཏམ་དཔེ་དེ་ཡོད་ར། ག་འདྲ་རེད། ཕོ་སྐྱེས་སེམས་པ་ཤོར་རེད། མོ་སྐྱེས་ག་རེ། ཡ་ཕོ་སྐྱེས་སྙིང་པོ་ལ་ཡང་ད་མོ་སྐྱེས་སེམས་པ་ཤོར་གོ་ཆགས་ཡ་ལེ། ཨོ་ཨེ་གི་གཏམ་དཔེ་དེ། ད་རྒྱགས་པ་ཆགས་རེད་ཤག་རེད། མི་ཁ་ཤས་ཨེ་འདྲ་འདུག་ཨ། སྔོན་མ་རྒྱགས་པ་བྱས། ཡང་རྗེས་ནས་སྐམ་པོ་ཆགས་མཁན། ང་སྔོན་མ་སྐམ་པོ་བྱས་ད་ལྟ་རྒྱགས་པ་ཆགས་མཁན་བྱས་འོ་དེ། ཨ་ལེ། ཨ་ནི་ད་ལྟ་གུང་སེང་ལ་འབད་ད་རིང་། ཨ་ལེ། ད་དེང་སང་ཡུ་ཊུབ་ཞེ་དྲག་བཟོ་མི་འདུག་ཨ་ནི་ག་ཅིག་ན། ཡུ་ཊུབ་མ་བཟོས་མ་རེད། དུས་ཚོད་རྐྱེན་པས་ད་སོ་སོའི་མི་ཚེ་ནང་ལ་བྲེལ་བ་དང་ད་དཔེར་ན་ཕྱི་རྒྱལ་ལ་ཆ་བཞག་ན་ད་ལས་ཀ་བྱེད་མེད་ཡོད་ཚེ་དུས་ཚོད་སྐྱེལ་དགོས་ར། ད་ཟླ་བ་ནས་པ་སངས་འགྲོ་དོ། ད་ཡིན་གཅིག་མིན་གཅིག་ད་ལས་ཀ་མ་བྱེད་ན་ད་ལས་ཀ་བྱེད་ན་དུས་ཚོད་ཚང་མ་ཐང་རེད། ཚོ་ཡིན་དུས་ཚང་མ་ཡང་དེ་ཡུ་ཊུབ་བཟོ་རུང་ཐུབ་ཀྱི་མི་འདུག་རེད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 ། བཟོ་རུང་ཡོད་མ་རེད་ལབ་ན་སོ་སོ་དགེ་ལས་ངན་པ་ཞིག་བཟོ་ཡོད་མ་རེད། བཟོ་མ་ཐུབ་པའི་དགེ་བ་མ་རེད། སོ་སོ་དགེ་ལས་ རེད་རེད་རེད། དུས་ཚོད་ཚོད་ཀྱི་སོ་སོ་ན་སོ་ཐུབ་ཀྱི་རེད། འདི་བཟོ་མ་ཐུབ་ཀྱི་མ་རེད། ཨ་ལེ། ངོ་ནས་མེད། ད་དེ་རིང་ཁྱོད་རང་གིས་ང་གྲོགས་པོ་ཁྱོད་རང་ཚོ་ལོ་མང་པོ་དེ་ཐུག་ད་ཨ་ནི་སེམས་ཤུགས་ཕམ་སྐྱེས་ཀྱི་མ་འོངས་པ་བཟོ་གི་ཡིན་ན་ང་། ཡ་ཡ། ད་ཡུ་ཊུབ་བཟོ་བར་ད་དངོས་གནས། ད་ཕྱི་རྒྱལ་ལ་སླེབས་ཙང་ད་ཡུ་ཊུབ་བཟོ་བར་ད་ས་ཆ་གསར་བ་དེ་ནས་སྙིང་རྗེ་མོ་དེ་ནས་སྟོན་ག་ཆོག་ད་ཡང་། ང་དེ་ཡིན་དེ་ཡིན། ད་མ་འོངས་པ་ཡིན་ན་ངས་དེ་ལྕགས་པ་དེ་བྱོན་དེ་ནས་ག་བ་སོ་ད་ས་ཆ་གསར་བ་གསར་བ་དེ་དེ་སྟོན་དེ་ཚོ་ན་ཡག་པོ་ད་དེ་ཚོ་ཡིན་ན། རེད་རེད་རེད། ཡག་པོ་ཆགས་ཡོད། རེད་རེད་རེད། ད་ག་འདྲ་རེད་ད། Welcome back to ག་རེ་ཀུ་ཅི་ཀུ་ཅི་channel མ་རེད། Welcome back to Lion Man Show channel. ཀུ་ཅི་ཀུ་ཅི། ཨ་ཡ། ད་དངོས་གནས་རང་གཞས་ཡག་པོ་འཁྲབ་ཀྱི་ཡོད་ཨ། ཅིག་གཞས་དེ་འདྲའི་བི་ཌི་ཡོ་འདྲ་བླུག་འོར་ད་དེས། ཀོང་པོ་གཞས་ཡག་པོ་འཁྲབ་ཀྱི་ཡོད་ཀོང་གཞས། ཡག་པོ་འཁྲབ་ལེ་ད་སོ་སོ་སྣང་བ་སྐྱིད་སྐྱིད་དུ་བྱེད་དུ་འོར་ར། སོ་སོ་སྣང་བ་སྐྱིད་པོ་ཡོད་ར། རེད་རེད་རེད། རེད་རེད་རེད། ཨ་ལེ། ཨ་ལེ་ལེ་ལས་ཀ་ག་རེ། ཧབ་ཏ་གཅིག་ལ་ག་རེ་ཐེངས་མ་གཉིས་གུང་སེང་རེད། ཨ་ལེ་སྤེན་པ་ཉི་མ། ཨ་ལེ། རེད་རེད་རེད། རེད་ཨ། རེད་རེད་རེད། རེད་ད་སྣང་བ་སྐྱིད་པོ་བསྡད་འོར་ད་ད། དངོས་གནས་རེད། གལ་ཆེ་ཤོས་དེ་སྣང་བ་སྐྱིད་པོ་བསྡད། སེམས་པ་སྐྱིད་པོ་བྱས། ཁ་ལག་ཞིམ་པོ་ཞིམ་པོ་ཟ། ཁེ་བཟང་རོགས་ནི་མ་རེད། ལས་ཀ་བྱེད་ཀྱི་བྱེད་ཀྱི་ཞོར་དེ་ལ་ཡང་དེ་འཁྱམ་གྱི་འཁྱམ་གྱི་བྱེད་འོར་ད་ཡང་ས་ཆ་གསར་བ་དེ་འདྲ་ལྟ། སེམས་པ་གུ་ཡངས་བྱེད། ཨ་ནི་ནང་གི་ཨ་མ་ག་པར་འགྲོ་ད། ནང་གི་ཨ་མ་ད་ལྟ་ངའི་བཟའ་ཟླ་ལ་སྙིང་གི་ཚི་ལུ་དེ་ནི་ཕྱི་ལོགས་ལ་ཡ་ནི་ཀོ་ཀོ་དོན་དུ་ལ་ཁ་ཚུགས་ད་ཉག་ཏུ་ས་ག་ཨོ། ལས་ཀ་ལས་ཀ་ལ་འགྲོ་ཡིན་ས་རེད། དངུལ་དངུལ་དང་དངུལ་དངུལ་དང་དངུལ། ཀོང་པོ་དོན་དུ་ལ་ས་ག་འགྲོ་ས། ཀོང་པོ་དོན་དུ་ས་ག་འགྲོ་ཡིན་ས་རེད། ཀོང་པོ་དོན་དུ་ལ་ཁོ་ན་ནི། རྒྱག་པ་ར་ར། རེད་རེད་ད། ངས་སྐྱེ་དམན་ལ་ག་དུས་ནས་ཞུ་བ་ཞིག་ལ་ཀུ་ཅི་ཀུ་ཅི་ཀུ་ཅི། ཀུ་ཅི་ཀུ་ཅི་ལ། ཨ། དངོས་གནས་རེད། ད་ལས་ཀ་བྱེད་དགོས་རེད་ད་རོ། ལས་ཀ་བྱེད་སྐྱིད་པོ་བཏང་དེ་ད་ག་རང་རེད། ཁྱེད་རང་དངོས་གནས་དྲང་གནས་བསམ་ཚུལ་ཡག་པོ་དང་དེ་ཚང་མ་ལ་ཧ་གོ་དེ་མི་དེ་རེད་དོ། ཨེ་འདྲ་ཟེར་ན་དངོས་གནས་དྲང་གནས་ཡག་པོ་རེད་བསམ་གྱི་འདུག་གལ་སྲིད་ལས་ཀ་དེ་བྱས་ཐུབ་ན་སོ་སོ་གི་གཟུགས་བདེ་པོ་ཆགས་རེད། ཁ་ལག་བྱས་ན་བཅུད་ཡོད་རེད། སོ་སོ་དཀའ་ལས་ རེད་རེད་རེད། སོ་སོ་དཀའ་ལས་བརྒྱབ་ན་སོ་སོ་གཟུགས་པོ་ལ་འགྲིག་གི་རེད། སོ་སོ་གཟུགས་པོ་དཀའ་ལས་རྒྱག་རྒྱུ་ཡོད་ཀྱི་རེད། ཁ་ལག་བྱས་ན་ རེད་རེད། ཡོད་རེད་མ་རེད། རེད་རེད། དངོས་གནས་རེད། དེ་ནས་ནི་ཡང་གཟུགས་པོ་ཡིན་ན་སོབ་ཏོ་ཆགས་ཏེ་གཟུགས་པོ་དང་སོབ་ཏོ་ ཡ་ཡ། ཨེ་ནི་འདི་ནི་མ་རེད། སོ་སོ་དཀའ་ལས་བརྒྱབ་ན་སྐྱིད་པོ་ཞིག་འདུག་ཡང་རྒྱབ་ཡིན་ཟེར་ན། རེད་རེད། ཡང་གུང་སེང་བཏང་བཏང་ཡིན་བསམ་ཚེ་ནང་ལ་སླེབས་ནས་ལས་སྐྱིད་པོ་ཞིག་འདུག་ཨེ་ཅིག་བྱས་བཞག་ཡོད་བསམ་ཚེ་སོ་སོ་གི་ཚོར་སྣང་གསར་པ་ཞིག་འདུག་རེད་རེད་རེད། ལས་ཀ་བྱས་འདི་ཡག་པོ་འདུག་ཨེ་བྱས་ད་ཟ་གི་འདུག་ཟེར་ནས་ཡག་པོ་འདུག་འཁྲབ་ཐུབ་ཀྱི་འདུག་གནང་ཐུབ་ཀྱི་འདུག་ཨ་ནི་གྲོགས་པོ་ཁྱེད་རང་ལ་ཡུ་ཊུབ་ཧང་སང་ཡག་པོ་འདུག་ད་ལྟ་སུ་ཁྱེད་རང་གི་ཡུ་ཊུབ་ཆེ་ནལ་ངས་མཐོང་སོང་ཨ་ཉི་མ། ཉན་ན་ཡིན་ན་ལྟ་བའི་ཉན་ཞིག་འདུག་ཨ་ཧ་ཧ་མ་ཡིན་དེ་ཡིན། ཧང་སང་འདུག་ཁྱེད་རང་ལ་ལྟད་མོ་བཟོ་སྟངས་དེ་ཚོ་ཁྱད་ཆོས་གོ་གོ་ད། ནོར་བུ་རྣམ་འགྱུར་སྟོན་སྟངས་དང་སྐད་ཆ་བཤད་སྟངས་དང་སོ་སོ་དེ་གཅིག་གདེང་ཚོད་བྱོས་ར་ཟེར་ཡོད་ཁྱེད། སོ་སོ་གི་གདེང་ཚོད་དེ་དངོས་གནས་དྲང་གནས་ཀྱི་ཡག་དང་ཡག་ཟེར་ནས་སྣང་སྐྱོ་ཐོག་ནས་དེ་ཅི་ཞིག་དང་། ངས་ཅིག་ཡུ་ཊུབ་ག་འདྲ་མཐོང་སོང་། མཐོང་ཡ་ག་འདྲ་མཐོང་སོང་། ཁྱེད་རང་ལྟད་མོ་དེ་དང་པོ་ཉིད་ལ་ལྟ་དུས་སུ་མ་འོ་ལ་ཡ་གཅིག་འདུག་ག་རེ་ཅིག་མཐོང་མྱོང་མི་འདུག་ཞུ་དང་པ་སེམས་པ་ང་ཚོ་མཐོང་མྱོང་མེད་པ་ད་ཧ་གོ་ད་སེམས་འདུག་ཨོ་དེ་ཡིན་ན། ལ་མི་མང་ཆེ་ལ་རེད་ལ། རྒྱགས་པ་ཆགས་ཡ་ར་ཏིས་ངོ་ཤེས་མི་འདུག་མི་ཁ་ཤས། དེ་སྔ་ཁྱོད་རང་ད་ཕོ་ཊོ་དེ་ཚོ་ཁྱེར་ཡོད་དུ་བཟོས་ཤག་ད་ཕོ་ཊོ་དེ་ རེད་རེད། ད་ཡུ་ཊུབ་བཟོ་དགོས་རེད་ད། ད་དེང་སང་དུས་ཚོད་ལ་ད་ཡུ་ཊུབ་ད་གལ་ཆེ་ཤོས་དུ་ཆགས་ཡོད་རེད། ད་ཡི་དེང་སང་གི་དུས་ཚོད་འདི་ལ་ད་ཡུ་ཊུབ་བཟོས་ཐུབ་ན་དངོས་གནས་དཀའ་ལས་རྒྱག་ཐུབ་ན་དངོས་གནས་པེ་ཤག་བཟོ་ཡ་ཡོད་རེད་ར་ཡུ་ཊུབ་ནས། ཨ་ནི་ཞོར་ཞོར་ལ་ད་སོ་སོ་ལས་ཀ་བྱེད་ཀྱི་བྱེད་ཀྱི་ཡུ་ཊུབ་བཟོས་ན་ཡང་པེ་ཤག་བཟོ་ཡ་འདྲ་མི་འདྲ་བྱེད་ཡོད་ར་ཡུ་ཊུབ་བཟོ་ཡ་ལ། ཡུ་ཊུབ་བཟོ་ཡ་ལ་དངོས་གནས་བྱས་ན་སོ་སོ་གི་གཏམ་ཤོད་ཡ་ཡོད་མ་རེད་དེ། རེད་རེད། དངོས་གནས་རེད། རེད་ཨང་། སེམས་པའི་ནང་ལ་ཕྱི་གསལ་ནང་གསལ་བྱེད་ཐུབ་ཡོད་རེད། རེད་རེད་རེད། རེད། ད་ཡུ་ཊུབ་བཟོས་ན་ཞེད་སྣང་འཚེར་སྣང་ཚང་མ་སྤང་དགོས་རེད། མ་རེད། སོ་སོ་ཞེད་བྱས་ཨ་ནི་དེ་འདྲའི་ངོ་ཚ་བསྡད་ན་ཨ་ནི་ཡོང་གི་མ་རེད་ད། ད་རང་ཡུ་ཊུབ་འདི་བཟོས་དགོས་རེད་ད། རྗེས་ནས་ནང་ཧོམ་ཊུར་ཡ་ཧོམ་ཊུར། ཧོམ་ཊུར་དེ་འདྲ་བཟོས་བསྡད་ན་ཡག་པོ་རེད་ད། ཨ་འདི་ར་འདི་ར། རེད། དངོས་གནས་རེད་ད། འདི་བཟོས་དགོས་རེད་ད། ཨ་ལེ། ད་རྒྱ་གར་ཡོང་རྩིས་མེད་ཡ་ད་རང་། ཨ་མ་ད་དེ་ལ་ཡིན་དགོས་ད་ལོ་ལོ་ཅིག་ད། ད་དེ་ཡིན་དུས་ཙམ་པ་ངས་ཁྱེད་རང་ལ་དང་པོ་གསལ་སྟོན་དེ་ཁྱེད་རང་ལ་སྟོན་གྱི་ན་ངས་དུས་སུ་ལ་ད་ང་དེ་ལོ་ཚོད་ རེད་ད། རྒྱ་གར་ལ་གནས་སྐོར་ཅིག་ཡོང་། ཨ་ནི་ཕྱི་ཟླ་12་དེ་བ་ཡོང་ན་སྐྱིད་པོ་རེད་ད། ཕྱི་ཟླ་12་དེ་བ་ལ་ཨ་ནི་རྡོ་རྗེ་གདན་དེ་བ་ལ་གནས་སྐོར་འགྲོ། ཨ་ནི་ཕྱི་ཟླ་དང་པོ་གཉིས་པ་དེ་བ་ལ་ཨ་ནི་ལོ་གསར་སླེབས་ཀྱི་རེད། ཨ་ནི་སྐྱིད་པོ་རེད། ཁྱེད་རང་ད་བོད་ཀྱི་རྡོ་རྗེ་གདན་དེ་བ་གནས་སྐོར་བ་ཕེབས་ཡོད། ང་ཚོ་རྒྱུན་དུ། ང་འགྲོ་གི་ཡོད། ང་འདི་ན་ནིང་ལོ་ལ་ཅིག་འགྲོ་ཡིན་པ། ན་ནིང་ལོ་ད་སྤྱི་ཟླ་12་དེ་བ་རེད། དེ་དུས་འགྲོ་ཡིན་པ། སྐྱིད་པོ་བྱུང་སོང་། ད་ད་ལོ་ལྟ་གི་ལྟ་གི་བྱེད་ཀྱི་ཡོད། ནང་ཊུ་རི་སི་ཊི་ག་འདྲ་འདུག་ཟེར་ན་ཁོ་རང་ད་ལྟ་ད་རྡོ་རྗེ་གདན་ད་དཔེ་ཡར་རྒྱས་འགྲོ་ཞིག་ག་ལ་བ་རེད། ཁང་པ་མ་རག་ཡ་སེམས་ཁྲལ་མི་འདུག་ཁང་པ་དཔེ་མང་པོ་འདུག་ཉི་མ་ཉི་མ་ཁང་པ་རག་གི་མེད་བ། ད་ཡ་ཡར་རྒྱས་ཞེ་པོ་འགྲོ་ཤག་ད་ད་ལྟ་ཁང་པ་དེ་ཚོ་ཞེ་པོ་འབེལ་རུ་འགྲོ་ཤག་ཁང་པ་རེ་རེ་ལ་ཨ་ནི་ཐབ་དེ་འདྲ་འདུག་ཨ་ནི་ཁ་ལག་བཟོ་ཡ་ད་ཚང་མ་འདུག་ད་སེམས་ཁྲལ་མི་འདུག་སྔོན་མ་སྔོན་མ་ཡིན་ན་ཐབ་ད་ཚང་མ་སོ་སོ་འཁྱེར་འགྲོ་གི་ཡོད། ད་དེང་སང་དུང་ཁོང་ཅན་འདྲ་བོ་ད་དེ་འདྲ་ཚོ་ན་སེམས་ཁྲལ་མི་འདུག་ད་ཐབ་ད་གེས་ད་ཚང་མ་འདུག་འདི་ཇུས་ལྷག་མ་ལྷག་ཡོད་རེད། ཁ་ཅིག་གིས་ཇུས་ང་ཚོ་འཐུང་ཚར་ནས་ལྷག་མ་ལྷག་ནས་ལམ་སང་དུ་ཆུ་ཤེལ་བཏང་དུ་ཤེལ་ཞིག་དང་དུ་འཕྲོ་བརླག་བཏང་ཡོད་མ་རེད། དཀའ་ལས་སྐྱེ་གི་ཡོད་ར་དུ་ཚོད། ག་རེ་ཇུས་རེད་དེ། འདི་དེ་རེད། ག་བ་ཇུས། རྒུན་འབྲུམ། རྒུན་འབྲུམ་ཡ། རྒུན་འབྲུམ་ནང་། རྒུན་འབྲུམ་རེད། ཨ་ལེ། ཨོ། ཨ་ལེ་ལེ། རེད་རེད་རེད། ཞབས་ཏག་རྒྱག་ཤར་བ་ཞབས་ཏག་ག་རེ་སུམ་སྒྲིལ་ཞབས་ཏག་རེད། གཉིས་སྒྲིལ་ཞབས་ཏག་རེད་དེ། སུམ་སྒྲིལ་ཞབས་ཏག་རྒྱག་ཡིན་ས་རེད་ད། ཡ་ཡ། ད་གནས་མཆོག་ད་རིང་གནས་མཆོག་གང་ས་བཀྲུས་ཡིན་ས་རེད་ད། ཐབ་ཚང་གཙང་མ་འགྲོ་བྱ་འདུག་ད། དེ་རིང་ལས་ཀ་ཧང་སང་ཡག་པོ་འགྲུབ་སོང་། ལས་ཀ་ཡག་པོ་འགྲུབ་སོང་། ནང་ལས་ཀ་ལ་ད་ཨེ་འདྲ་འགྲོ་ར། རེད་རེད། གཙང་མ་རེད། སྐྱིད་པོ་ཞིག་ཡང་གཙང་སྦྲ་ཚད་ལྡན་ཡག་པོ་བྱས་ནས་སོ་སོ་གཟུགས་པོ་དང་དེ་རིང་ནས་དོན་དག་པ། ནང་དོན་གྲུབ་ན་ཕྱི་དོན་གྲུབ་འགྲོ་བ་ར་ར། རེད། ཡག་པོ་རེད། ཡག་པོ་རེད། དེ་ཚོ་སོ་སོ་ནང་དུ་ཚགས་ཚུད་ཡག་པོ་ཆགས་སོང་ན་ཕྱི་ལོགས་འགྲོ་ནས་ལས་སྐྱོ་རེད་དོ། རེད་རེད། དེ་ཚོ་ནང་གོ་བྱས་ན་ཡང་ཕྱི་ལོགས་འགྲོ་ནས་ལ་ཅིག་མ་ཚང་རྒྱུ་དེ་ཆགས་ད་དེ་སེམས་པའི་ནང་ལ་ རེད་རེད་རེད། སེམས་པའི་ནང་ཁ་ཁ་ཐུག་དེ་སླེབས་ཤིག་ད་མ་རེད། རེད་རེད། ནང་དུ་གཙང་མ་བྱས་ཏེ་ཚང་སོང་ཡག་པོ་བྱེད། ད་ཅིག་ངས་གཙང་མ་བཟོས་ཡིན་པ་དེ་ཕི་རི་ཇི་ད་དེ་ཚང་མ་ལ། ཨོ། གཙང་མ་བཟོས་ད། ཝེ་ད་གཙང་མ་གཙང་རྐྱང་བཟོས་འདུག་ད་ཅུ་རི་རི་གོ་ར། ཨོ་དཔེ་ཞིག་གཙང་མ་གཙང་རྐྱང་། དཔེ་ཡག་པོ་བཟོས་འདུག་ད། མཐོང་གོ་མཐོང་གོ་འདུག་དཔེ་ཡག་པོ་མཐོང་གོ་འདུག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 ་དཔེ་གཙང་མ་བཟོས་དཔེ་ཡག་པོ། ཅི་ཀེན་ཌན་སི་རོགས་ད། ཉི་མ་དེ་རྐང་པ་ག་རེ། ལག་པ་ས་ལ་བཙུགས་ནས་གནམ་ལ་རྐང་པ་བརྐྱང་ཡ་ཞོག་དེ་ཤེས་ཀྱི་ཡོད། འོ་དེ་འོ་དེ། རེད་རེད། སྟོན་ད་དེ་ད་དེ་ཉི་མ་ཡང་ངན་པ་འགྲོ་བྱེད་ཀྱི་ཡོད་ཇི་སེམས་དེ་བ་ལ་ཐང་ག་ལ། འོ་དེ། འོ་ད་དེ་རང་ཡི་ཉི་མ་ཇི་སེམས་ག་ལ་རང་དེ་སྐྱ་ཆེ་ཞུ་ཆེན་པ་སྐད་གྲགས་བཞག་ཡིན་པ་དེ་དེ། ཡིན་ད་ཡིན་ད། ད་རིང་ཡང་མ་བརྗེད་ཡུན་རིང་ད་ལོ་ག་ཚོད་ལོ་11 12་འགྲོ་གི་ཡོད་ཀྱི་རེད་ད་ཡིན་ད་ཅིག་ད་ཅིག་གཟུགས་པོ་རང་ཅག་བསྡད་དེ་བལྟས་ཡིན་ད་ཡང་། ཨོ་ཧོ་ཧོ་དེ་ཡག་པོ་ལོ་ད་ངས་ཅིག་སྟོན་བྱས་ཡོད་ར་རྣམ་པ་ལ། དེ་སི་ཊན་དེ་མིང་ལ་ག་རེ་སེང་གེ་ཕྲེང་ཉག་རེད། སེང་གེ་ཕྲེང་ཉག་ཨོ། སེང་གེ་ཕྲེང་ཉག་རྒྱག་ཡ་རོ་ལའིན་མེན། དང་པོ་ཉག་ང་དེ་ཁོ་ན་རྒྱུ་ས་ལུས་སྐོར་ད་ད་འདི་གི་མ་གི་སྐོར་ར། ཡ་ཡ། ཡག་པོ་ཞུ་ལྟ་བས་ཡ་རེད་ད་ངས་ཅིག་རེད་ད་ངས་ཚང་མ་ལ་ར་ད་ནང་བཅུག་ཡོད་ཅིག་བྱེད་དགོས་ར། ཨ་རེད་རེད། Just for entertainment, just for fun ར། ཨེན་ཊར་ཊེན་མེན་ཊི་ར་རེད་རེད། ཨོ་ཁེ། ཁྱོད་དེ་སི་པེ་སི་ཆུང་དྲགས་ཡིན་ཟེར་ད་དེས། ཐང་ཆེན་པོ་ཡོད་ན་ཡག་པོ་འདུག་ཨོ་ནེཊ་ནང་འཛུལ་བྱས་ཨོ། འོ་དེ། འོ་དེ་འོ་དེ་འོ་དེ། དེ་སྨྱོན་པ་རེད་ལེ། སེང་གེ་ཕྲེང་ཉག་རོ་ད་དེ་ཤོ་སི་ཊན་དེ་མིང་ལ། ཅི་ཀེན་ཌན་སི། ཅི་ཀེན་ཌན་སི། ཅི་ཀེན་ཌན་སི་ཐོབ་རེད། ཅི་ཀེན་ཌན་སི་རོ། ག་འདྲ་ཐོབ་ཀྱི་འདུག་ར་ཅི་ཀེན་ཌན་སི། པོ་སི་ཞིག་ཡོད་ཉི་མ་པོ་སི་ཞིག་ཡོད་ལའིན་མེན་པོ་སི་ཞིག་ཡོད་འོ་དེ་ག་འདྲ་རེད། ལའིན་པོ་སི་ག་འདྲ་རེད། ལའིན་མེན་པོ་སི་ཞིག་ཨེ་འདྲ་ཅན་ཅིག་བསྡད་ཀྱི་ཡོད་ལག་པ་ཨེ་འདྲ་རོ་ཅིག་ཕྱིན། ཨ་ནི་ཨེ་འདྲ་རེད་དེ། འོ་དེ་འོ་དེ་འོ་དེ། རེད་རེད་རེད། འོ་དེ་འོ་དེ། རེད་རེད། བསམ་ནི་ཨེ་འདྲ་རེད། ཨེ་འདྲ་རེད་ར། ཨེ་འདྲ་རེད་དེ། ཨེ་འདྲ་རེད། ཨོ་ངས་དྲན་པོ་གསོས་ལ། ཁྱེད་རང་གི་ལྟད་མོ་དང་ཧང་སང་ཡག་པོ་འདུག་ད་དེ། ལྟ་སུ་ལྟད་མོ་ལ། ལྟ་སུ་ལྟད་མོ་ལ། ཁྱེད་རང་ལྟ་སུ་ཡུ་ཊུབ་ཆེ་ནལ་ར། རེད་རེད། ལྟ་སུ་བི་ལོག་ལྟ་སུ་བི་ལོག་ལ། ཀུ་ཅི་ཀུ་ཅི་རེད་ཡ་ཀུ་ཅི་ཀུ་ཅི་ཀུ་ཅི། ཀུ་ཅི་ཀུ་ཅི་ཀུ་ཅི། ཀུ་ཅི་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 ལ་ཡ་ལ་ཡ། ཨ་ཡ། ཨ་ཡ་ཇོ་ཇོ་རེད། ག་རེ་སི་སི་ཀ་རེབ་བྱེད་རོགས་གནང་སི་སི་ཀ་རེབ། སི་སི་ཀ་རེབ་བྱེད་རོགས་གནང་སབ་སི་ཀ་རེབ་བྱེད་ཤིག་ད་ཀུ་ཀུ་ཅི་ཀུ་ཅི་ཀུ་ཅི། ཡུ་ཊུབ་ཆེ་ནལ་ཡུ་ཊུབ། ཝེ་ཝེ། ད་སབ་སི་ཀ་རའི་བར་ག་ཚོད་ལོངས་ད་རང་ག་ཅི། ཨ་མ་ད་10000་མ་ཟིན་ཡོད་རེད། ལོངས་ཚར་10000་ལོངས་ཚར་རེད། 10000་མི་འགྲོ་ཡོད་ད་ད། ཝེ་ད་ཆེ་ནལ་ཁྱོད་མོ་ནི་ཊའི་ཟེ་ཤན་བྱེད་ས་ཡི་གིར་ད་ད། ད་བྱེད་ས་རོང་ཡུ་ཊུབ་ད་ཁ་སང་ཉི་མ་ཆགས་སོང་འདི་ག་ལ་ང་ཡུ་ཊུབ་ནས་ཀོ་ཀོ་ཐུ་ལུ་ཐེངས་གཉིས་ཟ་ཚར་རེད། ཉི་མ་ནས། རེད་ཌོ་ལར་ག་ཚོད་ལོངས། ཨོ་སི་ཡག་པོ་ཆགས་ཚར་ད་དེ་ཚོ་ངས་རྗེས་ལ་ཁྱོད་རང་ག་ལེ་མི་ཤེས། མ་རེད་དེ་ན་ཚང་མ་ཤེས། རེད་རེད་རེད་རེད། ཐུབ་རེད་ཡང་། རེད་རེད་རེད། དགོང་མོ་ཟས་པའི་གཉིད་དང་བྲལ་བའི་གཉིད་ནི་འགྲིག་རེད། ཡིན་གཅིག་མིན་གཅིག་སབ་སི་ཀ་རའིབ་ རེད་རེད། ཡ་ཡ། ད་སབ་སི་ཀ་རའིབ་བྱས་ལ་སབ་སི་ཀ་རའིབ། སབ་སི་ཀ་རའིབ་བྱས་ལ་ད་ཡ་ཡ། ཨོ་ཁེ་ཨོ་ཁེ་ཨོ་ཁེ། ཨེ་ཚོ་ང་ཁྱེད་རང་ཧང་སང་ད་ཁྱེད་རང་གི་ལག་པར་ཞུ་དོ་དེ་རིན་པོ་ཆེ་བཏང་འདུག་ད་དེ་གའི་ཚང་མ་ག་འདྲ་སིང་མེད་རེད་དེ་འདྲས་ཧང་སང་ཡ་ད། ག་རེ་སིང་ད་དེང་སང་ག་འདྲ་རེད་ཀླད་པ་ནང་ལ་ག་འདྲ་སིང་འདུག་ལས། ད་དེང་སང་ད་རི་མོ་ཞེ་དྲག་བྲིས་མེད་འོ་ཡ་ད། དེང་སང་རི་མོ་ཞེ་དྲག་བྲིས་མེད། རི་མོ་སྤྲིན་པ་བྲིས་སྟངས་དང་སི་ལབ་བྱས་ཡིན་པ་ཚང་མ་ལ་ཧང་སང་ཡག་པོ་འདུག་ད། ཁྱེད་ཚོ་བེ་སིག་དེ་ཚོ་ཚང་མ་ད་ལ་སྦྱངས་ཚར་ར་རང་ཉི་མ། ཨ་ལས། ཅི་ཀེན་ཌན་སི་ར་ཅི་ཀེན་ཌན་སི། ཝ་ཝ་ཝ། ད་ངས་ཅིག་རྗེས་ནས་ཁྱོད་ཡ་དེ་མོ་ཊོ་བི་ལོ་གིང་བཟོ་གི་ཡོད། མོ་ཊོ་བི་ལོ་གིང་། མོ་ཊོ་བི་ལོ་གིང་ཟེར་དུས་ཙམ་པ་ལ་ས་ཆ་ཏིས་ཅིག་གསར་པ་དེ་འདྲ་ཡ་ཅིག་མཐོང་མ་མྱོང་ཡོད་འགྲོ། ཨེ་འདྲ་འགྲོ་བི་ཌི་ཡོ་འགྲོ་བླུག་ན་ཡག་པོ་རེད་ད། ཁྱོད་ཚོ་ག་པར་རེད། ད་ལྟ་བསྡད་ས་དེ་ག་པར་རེད། འབར་ལིན། ཨ་ལེ་ནིའུ་ཛི་ལན་ར། ཨ་ལེ་ཕ་གི་ལ་དེ་ད་ལྟ་ས་ཆ་ཀིམ་ཏོག་ཧོ་ཞིག་འདུག་ད་མིང་ཧའོ་མ་སི་ད་རི་ག་ལ་འགྲོ་ས་འགྲོ་ཞིག་འདུག་ཀིང་སི་ཊའུན་རེད། མ་སུ་རི་ལ་ཡོད། ཧ་ཏི་པའུ་འགྲོ་ཞིག་ཡོད་ཡ། ཀིང་སི་ཊའུན་རེད་བ་དེ། འོ་དེ་ཀིམ་ཏོག་ཧོ་ད་འོ་དེ་འོ་ལ་བི་ཌི་ཡོ་སྙིང་རྗེ་པོ་དེ་འདྲ་བཟོས་ད། ཌྲོན་ཡོད་རེད་ཌྲོན། ཨ་ལེ་ལེ། རེད་རེད་རེད། ཡག་པོ་ད་མོ་ཊོ་བི་ལོ་གིང་དེ་བཟོས་རོགས། ཨ་ནི་ས་ཆ་གསར་པ་དེ་སྟོན་རོགས། ད་མི་མཐོང་མ་མྱོང་གི་འདུག་ཀེམ་པིང་ཨེ། འདི་ག་རེ་ད་ཧི་མ་ལ་ཡན་རེད་ག་རེ་རོ་ཡལ་ཨེན་ཕིལ་ག་ཅི་ད་ལྟ་ཁོང་ཚོ་གི་ཊུར་ཅིག་འགྲོ་གི་འདུག་བའིག་ཊུར་ཅིག་འོ་དེ་ག་དུས་རེད་དོ། ཨ་ལེ། དེ་ཚོ་ན་མཉམ་ཞུགས་བྱེད་འོ་ར། པར་ཊི་སི་པེ་ཊི་བྱེད་རོགས། ཨ་ལེ། ཨ་ལེ། རེད་རེད་རེད། ཨོ་ཁེ་ཨོ་ཁེ། कुछ कुछ सब सच। ཡ་གཟུགས་པོ་ཡོད་བདེ་བོ་འདུག་ཨ། ད་སབ་སི་ཀ་རའིབ་བྱེད་ཚར་ད། ཀུ་ཅི་ཀུ་ཅི་ལ་ར་ཁྱོད་རང་100་ལ་ཡིན་པ་སབ་སི་ཀ་རའིབ་100་ཐམ་པ་ད་ག་རང་རག་ཚར་ད། སབ་སི་ཀ་རའི་བར་100་རག་ཚར་ད། དངོས་གནས། དངོས་གནས། ཀུ་ཅི་ཀུ་ཅི་ལ་ནི་ད་སྡུག་ག་མ་རེད་ར་ད། རང་ལབ་ན། ཀུ་ཅི་ཀུ་ཅི་ལ་ནི་ག་ལ་བར་ད་ཡན་ཡན་ག་ལ་བར། ཀུ་ཅི་ཀུ་ཅི་ལ་ནི་ད་ཡ་ཞིག་ཡ་ད་རེ་བ་རྒྱག་གོ་ར་རེ་བ་ཕུལ་གོ་ར། ཨ་ལེ་རི་ཀུ་ཨེ་སི་ཊི་བྱེད་གོ་ར་ད། གྲོགས་པོ་རོགས་ད། ཁྱེད་རང་སློབ་སྦྱོང་ཡག་པོ་བྱེད་འོས་ཆེ། ཁྱེད་རང་ས་ཆ་དེ་ལ་ཡག་པོ་བྱེད་འགྲོ་རོགས་བྱེད། ལམ་ཁ་ལ་བརྟན་པོ་བྱེད་འོས་ཆེ། ཀུ་ཅི། གཟུགས་པོ་ལ་དྲང་པོ་བྱེད་རོགས་བྱེད། ཀུ་ཅི། ང་ཚོ་འདི་ཡོད་ར། ཀུ་ཅི་ཀུ་ཅི་ཁ་ལག་ཡག་པོ་ཟ་རོགས་བྱེད། ཀུ་ཅི་ཀུ་ཅི་ང་ལ་ཨ་ཅག་ལ་ང་ལ་རྩམ་པ་སྤྲད་རོགས་གནང་། ཀུ་ཅི་ཀུ་ཅི། ད་ཀུ་ཅི་ཀུ་ཅི་ལ་འདི་རེད་ཚོ། ད་སོ་སོ་ཕྱི་གསལ་ནང་གསལ་ར། རེད་རེད་རེད། སྡུག་ག་མ་རེད་རོ། སྡུག་ག་འགྲོ་གལ་མ་རེད་རོ། རེད་རེད་རེད། ཡ་ཡ། རེད་རེད་རེད། ཀུ་ཅི་ཀུ་ཅི་ཡོད་ར། ཀུ་ཅི་ཀུ་ཅི། རྐང་པ་ལ། ཨ་ཡེ་འདུག་འདུག་ཀུ་ཅི་ཀུ་ཅི་ཡོད་ར། ཨ་མ་དཔེ་ངན་པ་བྱས་སོང་ད་དངོས་གནས། གཟུགས་པོ་ཧང་སང་ཡག་པོ་འདུག་ད་གཟུགས་པོ་དཔེ་བདེ་བོ་འདུག་གཟུགས་པོ་དངོས་གནས་ཧང་སང་ཡག་པོ་འདུག་ད་བདེ་བོ་འདུག་ད། རེད་རེད། ད་རྗེས་ནས་གུང་སེང་ཡོང་ཐུབ་ན་ད་རྒྱ་གར་ལ་སྐྱིད་པོ་རེད་ད་རྗེས་ནས། ལོ་གསར་དེ་བ་སླེབས་ཐུབ་ན་དཔེ་སྐྱིད་པོ་རེད། རེད་ད་ལས་ཀ་ལས་ཀ་ར་ལས་ཀ་ཞོར་དེ་ལ་ཡང་གུང་སེང་འགྲོ་ཡོང་ན་དཔེ་སྐྱིད་པོ་རེད་ད། ཅི་ཀེན་ཌན་སི། སྔོན་མ་དེ་ལོག་ཌའུན་ལ་ཅིག་འཁྲབ་མ་རེད་ཅི་ཀེན་ཌན་སི་ད་ག་རེ་སོ་ཕ་ཌན་སི། མཐོང་སོང་ངས་བི་ཌིའོ་ལྟ་ཡིན། དེར་ང་སྤྲོ་ཆེ་བ་སོང་ནས་ད་ག་རང་ཐོག་ལ་ཡ། རེད་རེད། སྤྲོ་གི་འདུག་ལོའི་མེན་ལོའི་མེན་ཅི་ཀིན་དང་སུ། རེད་དེ་ག་རེ། ཀོང་པོ་ཀོང་པོ་གཞས་འཁྲབ་ཀྱི་ཡོད་རང་། ཀོང་པོ་ཨ་ཏ་ཀོ་ལ་ ཕྱུ་པ་ཕྱུ་པ་ཞིག་གྱོན་ནས་འོ་དེ་འོ་དེ་འོ་དེ། འོ་དེ་ཞིག་བླུགས་བི་ཌིའོ་ཞིག་ཞང་པོ་ཚེ་རིང་སྐྱབས་ང་གོ་ཤེས་མེད་ནི་གང་རེད། ཀོང་པོ་ཨ་ཀི་ཀོ་ལ། སྐེ་ལ་སྐེ་ཀྲུང་མ་སོང་ཙི་ད་བྱུ་རུ་ཕྲ་མོ། སྐེ་ད་སྐེ་ཡིན་གང་རེད་ཀོང་པོ། ཞབས་ཆག་ཀ་ལ་ཞབས་ད་ཞབས་ཆག་མ་སོང་། ཞབས་ཆག་ཚེ་རིང་ལ་ཞབས་ཆག་མེད་ནི་གང་རེད། ཨ་མ་ཞིའུ་ཞིའུ་སྐྱོར་ས་ཡང་། ཀོང་པོ་ཨ་ཏ་ཀོ་ལ་གོ་ཤ་མི་འདུག་མ་སོང་གོ་ཤ། ཞང་པོ་ཚེ་རིང་གཉིས་ཀོ་གོ་ཤ་མེད་ནི་གང་རེད། མ་རེད། རེད་རེད་རེད། གུས་པའི་གཏམ་དེ་དེ་རིང་གུས་པའི་ལྟད་མོ་དེ་མཁས་པོ་བྱས་ནས་བཤད་མེད་བདེ་པོ་བྱས་ནས་བཤད་མེད། དངོས་ཡོད་གནས་ཚུལ་བཤད། ང་ནི་སྙིང་རྗེ་ཁུལ་ཡིན། ང་ཚོ་ཚང་མ་གཅིག་རེད། ཨེན་ཇོ་ཚང་མ་མཉམ་དུ་ཀུ་ཅི་ཀུ་ཅི། ང་གི་ལྟད་མོ་དེ་ ཀུ་ཅི་ཀུ་ཅི་མཉམ་དུ་སབ་སི་ཀ་རེབ་བྱེད་རོགས་བྱེད། སབ་སི་ཀ་རེབ་བྱེད་རོགས་བྱེད། ཡག་པོ་བྱེད་རོགས་བྱེད། ཁྱེད་རྣམ་པས་གང་ཡོད་ རྒྱབ་སྐྱོར་བྱེད་རོགས་བྱེད་ཟེར་བ། རྒྱབ་སྐྱོར་ཅིག་གནང་རོགས་གནང་། ང་ཚོས་གཙོ་བོ་དགོས་ཀྱི་འདུག་རེད་རེད་རེད། ཧང་སང་འདི་བྱས་ན་ནི་ང་ཚོ་ཡིན་ནའི་ལས། ཡ་ཡ། ཧང་མོ་ཆེ་ལ་ཡག་པོ་བྱུང་གི་ར་མ་རེད། འདི་ཚོ་ལ་ རེད་རེད། ང་ཚོ་ནས་ཞོ་ཞོ་བདེ་པོ་དེ་ཆ་འདུག་ད་ཡིན་ན་ལ་མ་འདྲ་ཡོད་ཡག་པོ་ གོ་བ་གོ། ང་ཚོ་ལྟ་སོ་དེ་ཡིན་མདོག་ཁ་པོ་ཞིག་ཆགས་ཡོད་ཡག་པོ། གོ་བ་གོ་ང་ད་ཏིས་རྒྱག་འགྲོ་ད་ཡོད་མ། སྤུས་དག་སྤུས་དག་རེད་ཤག་སྤུས་དག་ཨ་ལེ། ཨ་ལེ་ད་ལྟ་ཁྱེད་ཚོ་ཆུ་ཚོད་ག་ཚོད་རེད། ད་དགོང་དག་ཆ་རེད། ད་ད་ལྟ་དགོང་དག་ཆུ་ཚོད་11་དང་སྐར་མ་40་ཚོད་རེད། ག་ཚོད། ཆུ་ཚོད་སྐར་མ་40། ཆུ་ད་ཡ་དགོང་དག་ཆ་རེད། དགོང་དག་ཆ་ས་ཡིན། ཨ་ལེ་ལེ། ཆུ་ཚོད་རྣམ་པ་ཁྱད་པར་ཤོར་བ་མེད་ར། ཡིན་ནའི་ང་ཁྱེད་རང་སྣང་བ་སྐྱིད་ཞུ་དེ་ང་ཚོ་དེ་གའི་ད་ལྟའི་ཁྱད་པར་དེ་ཡིན་མིན་ཟེར་ར། ཨ་བ་བ། ད་ཁྱམས་ས་ཡིན་ད་ཁྱམས་ས་ཡག་པོ་དེ་འདྲ་ཡོད། སྤོང་སྤོང་འགྲེམ། སྤོང་འགྲེམ་འགྲོ་རེད། ད་འདི་མ་ས་ཆ་ག་འདྲ་སྐྱིད་པོ་དེ་འདྲ་ཡོད། ཀང་ར་ཧོར་དང་ཞེའུ་འདུག་ཉོ། ཀང་ར་ཧོར་ལ་ཞེའུ་ཁྱམས་ས་ཡོད་ཧ་མ་གོ་དེ་འདྲ། ཀང་ར་ཧོར་དེ་ང་ར་ཁྱེད་རང་གི་ང་ཉི་མ་དེ་ཀྲོ་ཧོར་ཆེ་སོ་དང་པོ་དང་པོ། ཨ་ལེ། མ་དེ་དེ་ལ་ཞེའུ་ཡོད་དེ་ཁྱེད་རང་ཡིན་ན་ཉི་མ་ནས་གོ་ཚོད་ད་དང་མི་དེ་ཀླད་པ་དང་པོ་ཚོད་ཐག་གྱོད་ལེ་རེད་ད། རེད་རེད་རེད། ང་ཚོས་གང་ལ་མེ་ལོ་གང་དེ་རང་ལ་གོ་རྒྱུ་ནི་དེ་ནས་དེ་རིམ་དང་དེ་ནས་ཁོ་རོ་ནས་གོ་གོ་གོ་ཁྱིམ་ཚེ་ཚང་ཕ་གོ་དེ་གི་དང་། རེད་རེད། ཚོ་བོད་མ་དེ་བ་ཚོ་ནས་དེ་ནས་ལམ་ཁ་དེ་ཡོད་རེད། དེ་འགྲིག་གོ་མ་རེད། གཞན་པ་དེ་ནས་འགྲིག་གོ་རེད། རེད་རེད། དེ་རེད་རེད། དེ་འགྲོ་ན་ལམ་ཁ་དེ་གཞན་ཁ་ཆེ་རེད། ཤོར་ཀཊ། རེད། ཤོར་ཀཊ་མང་པོ་རེད་ད། ཁམས་ཚན་མང་པོ་ཡོད་རེད། རེད་རེད། དེ་ནས་དེ་འགྲོ་ན་ཕར་ལ་ལྟ་ཚུལ་སྤོ་ནས་ཡོད་རེད། དེ་ལ་དེ་ཡོད་རེད། ཆུ་ཚ་བོ་རེད། རྒྱ་གར་མང་པོ་ཐོན་ཡོད་པ། རེད་རེད་རེད། རིག་པ་ཡོད་དེ་སྤྱང་པོ་ཞུ་རེད། སི་མར་ཊི་ལོས་ཡ་སི་མར་ཊི་གའི། དངོས་གནས་འདྲ་ཞུ་དོ། ཨ་ད་ཞུ་ཞུ་ཁྲེལ་བ་དང་ཧང་སང་། ནང་དུ་ཞུ་ཞུ་དེ་རེད་པ། དངོས་གནས་དྲང་གནས། ང་ཚོ་ཚོ་ཨེན་ཏོ་ད་རང་གི་ཁྱེད་རང་གི་ཁ་སང་གི་གསུང་ནི་ཁྱེད་རང་གི་ནི་ངེད་ཀྱི་ག་རེ་དང་པོ་དེ་ང་གཉིས་ཡིན་ན་ལའིབ་ཅིག་འགྲོ་བ་ཁ་སང་ཉི་མ། ལའིབ་ཡིན་ན་ལོག་ལ་དེ་སོང་པ། ཁྱེད་རང་གི་ནི་དེ་ཨོ་ཌི་ཡེན་སི་གཅིག་གི་ཆེན་ཅིག་ཞིག་ལ་དང་ཀོ་མེན་ཊི་གཅིག་སོང་འོ་འདི་ག་རེ་ཅིག་ཞིག་ལ་དང་འོ་འདི་གཙོ་བོ་དེ། ཨ་ལེ་མ་རེད་མ་རེད་ད་དེ། སྤུ་གུ་ཅིག་ཀོ་མེན་ཊི་སྤྲད་འདུག་ར་ད། དེང་སང་ལའིན་མེན་བི་ཌིའོ་ཞེ་དྲག་བཟོ་གི་ད་རང་བི་ཌིའོ་བཟོ་གི་མི་འདུག་ས་ཞེ་དྲག་ར། ཨ་ནི་ཁྱོད་ཀྱིས་ད་བྱས་ནས་བི་ཌིའོ་བཟོ་གི་མི་འདུག་ཨེ་འདྲ་འདྲ་བོ་ཞིག་ཀོ་མེན་ཊི་སྤྲད་འདུག་ཨ་ཡ། ད་ངས་ཨེ་འདྲ་མ་རེད་བསམ་སོང་། ཨ་ནི་ཞག་གཞན་པ་ཆོ་མི་འདུག་ཨ་ཡ། འདི་ད་ག་ཀོ་མེན་ཊི་བྲིས་ཤིག་ད་མི་བྱེད་མི་འདུག་ཐམ་ནེལ་ཐམ་ནེལ་རེད། ཐམ་ནེལ་འདི་ལི་གེ་སར་ད་ཨ་ཀུ་ཅི་ཀུ་ཅི། ཨ་ཡ་ཨ་ཡ་ཡ་ཡ་ད་རྫོགས་ལ་ཡིན་ད། མ་རེད་ད། ལྕགས་པོ་ཆེ། ད། ཐམ་ཐམ་ལ་ཡིན་ད་ཀུ་ཅི་ཀུ་ཅི་ཚོགས་ཤོག་ར། ཀུ་ཅི་ཀུ་ཐམ་ན་ཚོགས་ཐུབ་ད་ར་ང་ད་ང་ནི་ར། ཀུ་ཅི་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 ར། དང་པོ་ཚོགས་ཐུབ་མི་འདུག་ཚོགས་ཚོགས་བདུན་ཆོད་ལ་ཀེ་མ་བདུན་ཀེ་མ་བདུན་ཆེ་ཞིག་ལ་ཡ། ཨ་འདི་ལག་པ་གཉིས་འདུག་བྱས་ནས་འདྲ། གཉིས་འདུག་གཅིག་པོ་འདུག་བྱས་ནས་དེ་ཚོ་གཉིས་ལ་ཀུ་ཅི་ལ་ལག་པ་འདི་ལ་བ་རེད། ཀུ་ཅི་ཀུ་ཅི་ཀུ་ཅི་ཨེ་འདྲ་བྱེད་དགོས་མ་ཨ་ལས་ལག་པ་འདུག་སོ། ལག་པ་འདུག་བྱས། དང་པོ་འདུག་བྱས། འདུག་བྱས། ཨ་འདུག་སོ། ཀུ་ཅི་ཀུ་ཅི་འདུག་བྱས་ཨ་འདུག་སོ། རེད་རེད་རེད། ཀོ་མེན་ཊི་བྱེད་དུ་བྱེད་ཟེར། ཨ་ད་ཅུང་ཅུང་། རེད་རེད་རེད། ད་སྐྱིད་པོ་བྱུང་སོང་། དངོས་གནས་སྐད་ཆ་བཤད་ནས་དངོས་གནས་ཧང་སང་ཡ་ནི་བདེ་པོ་ཐང་པོ་ཡིན་ན་ད་དཔེ་ཡག་པོ་རེད། ཡང་རྗེས་མ་ཚང་མ་ལོ་བསྐྱར་དུ་བྱེད་ཀྱི་རེད། ཨོ་ཀེ། བཱའི་བཱའི། བྱ་བ་ལམ་འགྲོ་ཡོད། སྨོན་ལམ་ཡོད། ལཱསི་དེ་ལ་ཀུ་ཅི་གཅིག་ཡ་ཡ། ཨན་བཱའི་བཱའི།